བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་མི་སྤྱི་བོ་གནམ་བསྟན་འབངས་ཡོངས་ལ་ཕྱི་ལོ་གསར་ཚེས་ལ་འཚམས་འདྲི་ཞུས་པ་དང་སྦྲགས། ལོ་གསར་པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་སྐུ་གེགས་ཆ་ཕྲ་མོ་ཙམ་ཡང་མི་བཞེས་པར་སྐུ་ཚེའི་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། གཞིས་བྱེས་བོད་མིའི་མཉམ་འཛོམས་ཀྱི་སྐལ་བཟང་ཉི་མ་མྱུར་དུ་ཤར་བའི་སྨོན་འདུན་དང་བཅས། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་14དང་། ཕྱི་ལོ་2026ལོའི་ཟླ་བ་དང་པོའི་ཚེས་2རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་ཕྱི་ཚེས་25ནས་27བར་ཉིན་གྲངས་གསུམ་གྱི་རིང་བསྒྲུབ་བྱ་153ལ་བསྙེན་རྫོགས་ཀྱི་བསླབ་སྡོམ་བཀའ་དྲིན་སྩལ་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་དབུ་བཞུགས་མཛད་ཡུལ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ཡོད་པའི་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་དུ། འབྲས་སྤུངས་སྒོ་མང་གྲྭ་ཚང་དང་བློ་གསལ་གླིང་གྲྭ་ཚང་། དགའ་ལྡན་ཤར་རྩེ་གྲྭ་ཚང་། རྫོང་དཀར་ཆོས་སྡེ། དགོན་རྩེ་རབ་རྒྱས་གླིང་། སྲད་རྒྱུད་གྲྭ་ཚང་། སོག་པོ་དགའ་ལྡན་དགོན་པ། བཀྲ་ཤིས་ལྷུན་པོ་སོགས་ཀྱི་བསྒྲུབ་བྱ་153ལ་བསྙེན་རྫོགས་ཀྱི་སྡོམ་པ་བསྩལ་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྟན་པ་ཉག་ཕྲ་བའི་དུས་སྐབས་འདིར་དགེ་འདུན་འདུས་མང་ཡོངས་ནས་ནང་པ་སངས་རྒྱས་པའི་བསྟན་པ་འདི་ཉིད་ས་དར་རྡོ་དར་ཡག་པོ་ཞིག་ཡོང་བར་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ད་གང་ལྟར་ང་རང་ཚོ་དེ། སྟོན་པའི་བསྟན་པ་མ་ཕྱོགས་གཅིག་ནས་བསམ་བཏང་ན་ཉག་ཕྲ་བོ་ཆགས་ཡོད་རེད། ཨ་ནི་ལྷག་པར་ང་ཚོ་དེ་རྒྱ་གར་ནང་ལ་ཆ་བཞག་ན་ཞིག་ཏོག་ཙམ་ཁོ་ཉག་ཕྲ་བོ་ཆགས་ཡོད་རེད། རེད། ད་ང་ཚོ་ཚང་མ་ལོག་གི་པའི་སེམས་ཤུགས་བསྐྱེད་ནས། ཨ་ནི་སྟོན་པའི་བསྟན་པ་འདི་དུས་ཚོད་སྙིགས་མ་འདི་འདྲ་ཅིག་ལ། བསྟན་པ་ས་དར་རྡོ་དར་ཡག་པོ་ཞིག་ཡོང་ཐུབ་ཡག་ཅིག་གི་ང་ཚོ་ཚང་མ་ལོག་གི་ལས་འགན་ཡོད་རེད་ལ། སྨོན་ལམ་འདི་འདྲ་ཞིག་བརྒྱབ་བྱས། གཞན་ཡང་གཟའ་འཁོར་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་གྲྭའི་ནང་དུ་བོད་རིགས་དང་ཕྱི་རྒྱལ་བ་སོགས་ཡུལ་གྲུ་འདྲ་མིན་གྱི་དད་ལྡན་པ་1000ལྷག་ལ་མང་མཇལ་བཀའ་དྲིན་ཡང་སྩལ་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་སྲུང་བརྩི་དང་འབྲེལ། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས་གོ་སྒྲིག་ཞུས་པའི་རིས་མེད་མཁས་པའི་བགྲོ་གླེང་ཆེན་མོའི་དབུ་འབྱེད་མཛད་སྒོ་དང་། དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་55འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོའི་སོ་སོའི་ཐོག་ལ། རྒྱ་གར་དབུས་དང་མངའ་སྡེའི་བློན་ཆེན་གཙོ་བོར་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ་ཕེབས་བཞུགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་འབྲས་སྤུངས་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་དུ་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཡི་ཆེད། རྒྱལ་བའི་མཛད་རྣམ་དང་སྤྱོད་འཇུག་གཉིས་ཀྱི་བརྗོད་གཞིའི་ཐོག་ཉིན་གྲངས་ལྔའི་རིང་གི་རིས་མེད་མཁས་པའི་བགྲོ་གླེང་ཆེན་མོ་ཞིག་ཚོགས་ཡོད་པ་དང་། བགྲོ་གླེང་འདིའི་དབུ་འབྱེད་མཛད་སྒོར་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་105པ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་དང་། རྒྱ་གར་དབུས་གཞུང་གི་གྲོས་ཚོགས་ལས་དོན་དང་གྲངས་ཉུང་མི་རིགས་ཀྱི་གནད་དོན་དང་འབྲེལ་བའི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཝིཤ་ཝེ་ཤ་ཝར་ཧེག་ཏེ་ག་ག་རི་མཆོག། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག། སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག། བློ་གསལ་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག། དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། བོད་མི་མང་ཕྱོགས་བཞུགས་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས། ཀར་ནཱ་ཊ་ཀ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཤིབ་རམ་ཧེ་བར་ལགས་སོགས་ཚོགས་ཞུགས་གནང་ཡོད་པ་རེད། སྤྱི་ཟླ་12པའི་ཚེས་28ནས་སྤྱི་ཟླ་དང་པོའི་ཚེས་1བར་ཉིན་གྲངས་ལྔའི་རིང་ལ་འཚོགས་པའི་རིས་མེད་མཁས་པའི་བགྲོ་གླེང་འདིའི་དབུ་འབྱེད་མཛད་སྒོར། སྐུ་མགྲོན་གཙོ་བོ་རྒྱ་གར་དབུས་གཞུང་གི་གྲོས་ཚོགས་ལས་དོན་དང་གྲངས་ཉུང་མི་རིགས་ཀྱི་གནད་དོན་དང་འབྲེལ་བའི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོའི་མཛད་ཁུར་ལས། གོ་ལ་འདིའི་སྟེང་ནང་པའི་ཆོས་ལ་དོ་སྣང་དང་ཁྱབ་སྤེལ་རྒྱ་ཆེ་ཐུབ་ཡོད་སྐོར་གསུངས་ཏེ། མགོན་པོ་གང་ཉིད་མཆོག་ནི་བོད་ཙམ་མ་ཡིན་པར་རྒྱ་གར་དང་འཛམ་གླིང་སྤྱི་ཡི་དབུ་ཁྲིད་ལམ་སྟོན་པ་ཞིག་ཡིན་ཞེས་གསལ་སྟོན་གནང་ཡོད་པ་རེད། तो दलाई लामा जी हम सबका गुरु है। दलाई लामा जी सिर्फ तिब्बत का गुरु नहीं, हिंदुस्तान का भी गुरु है और एक तरीके से विश्व का गुरु है। གཞན་ཡང་རྒྱ་གར་དབུས་གཞུང་གི་བློན་ཆེན་མཆོག་ནས་ས་གནས་ཀྱི་དགོན་སྡེ་ཁག་གི་ལས་གཞི་གཙོ་བོར་བྱས་པའི་ས་གནས་མང་ཚོགས་ཀྱི་བདེ་དོན་དང་འབྲེལ་བའི་ལས་གཞིའི་ལས་འཆར་ཁག་གི་ཐོག་ལ་རྒྱབ་སྐྱོར་གང་ཐུབ་གནང་རྒྱུ་ཡིན་པའི་ཞལ་བཞེས་ཀྱང་གནང་འདུག། ལྷག་པར་དུ་མཛད་སྒོའི་ཐོག་ལ་བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་105་པ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བསྟན་པ་དང་འགྲོ་བའི་དོན་དུ་གང་ཉིད་དགུང་གྲངས་130་ལྷག་སྐུ་འཚོ་བཞུགས་མཛད་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་པ་བཞིན་འདུས་མང་ཡོངས་ནས་རྒྱལ་བའི་བཀའ་གསུང་ཅི་སྒྲུབ་ཞུ་དགོས་པ་མ་ཟད། ནང་ཁུལ་མཐུན་ལམ་དམ་ཟབ་དགོས་གལ་སྐོར་ལ་བཀའ་སློབ་ཕེབས་ཡོད་པ་རེད། ད་གཙོ་བོ་ང་རང་ཚོ་ནང་ལོགས་མཐུན་སྒྲིལ་ཡག་པོ་བྱེད། འོ་ད་དེ་སྟེང་ལོ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་དེ་ནི་ཞུ་ཡ་ཅིག་དེ་བྱེད། ཨ་ནི་དེའི་ནང་ནས་ང་རང་ཚོ་ནང་ལོགས་མཐུན་པོ་འཆམ་པོ་འོ་འདུག་སེ་གནང་རོགས་བྱེད་ཀྱི་རེད། ཨ་ནི་དེ་ཡི་དེ་ཐོག་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་གི་ཚང་མ་གི་གསོལ་འདེབས་ཞུ་ཡ་ཅིག་འདུག་སེ་གནང་རོགས་གནང་། ཡང་གཟའ་འཁོར་སྔོན་མའི་རེས་གཟའ་སྤེན་པའི་ཉིན་ལ་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་55་འཁོར་བའི་དུས་དྲན་དང་། སློབ་གྲྭ་དེ་ཉིད་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་CBSE་ཁྱབ་ཁོངས་དེབ་སྐྱེལ་ལེགས་གྲུབ་ཟིན་པའི་རྟེན་འབྲེལ་མཛད་སྒོ་ཞིག་ཀྱང་ཚོགས་ཡོད་པ་རེད། མཛད་སྒོ་འདིའི་ཐོག་ལ་སྐུ་མགྲོན་གཙོ་བོར་ཀར་ནཱ་ཊ་ཀ་མངའ་སྡེའི་ཤེས་རིག་བློན་ཆེན་སྐུ་ཞབས་མ་དུ་བྷང་ག་ར་པ་མཆོག་དང་། སྐྱབས་གནས་མཁན་རིན་པོ་ཆེ་རྣམ་པ། དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། སྐུ་ཡི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་ལགས་དང་བཀའ་ཟུར་བསྟན་པ་ཚེ་རིང་ལགས། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས། བོད་མི་མང་སྤྱི་འཐུས་ཁག་ཅིག། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས། རྒྱ་གར་གྱི་གནད་ཡོད་སྐུ་མགྲོན་སོགས་གཙོ་བཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་ཀར་ནཱ་ཊ་ཀ་མངའ་སྡེའི་ཤེས་རིག་བློན་ཆེན་སྐུ་ཞབས་མ་དུ་བྷང་ག་ར་པ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཀར་ནཱ་ཊ་ཀ་མངའ་སྡེའི་ནང་དུ་དབུ་བཞུགས་མཛད་པའི་དུས་ཡུན་འདིའི་རིང་བློན་ཆེན་ཁོང་མཛད་སྒོ་དེར་ཆེད་བཅར་དང་མགོན་པོ་མཆོག་ལ་མཇལ་བཅར་ཞུ་རྒྱུའི་གོ་སྐབས་བྱུང་བར་དགའ་ཚོར་ཆེན་པོ་བྱུང་སྐོར་གསུངས་ཤིང་། མ་འོངས་པའི་མི་རབས་སློབ་ཕྲུག་རྣམས་ལ་སྤུས་ཚད་ལྡན་པའི་ཤེས་ཡོན་མཁོ་སྤྲོད་བྱེད་པར་ས་མཚམས་མེད་ལ། རྒྱུན་གནས་ཐུབ་པའི་ཞི་བདེ་དང་ཡར་རྒྱས་གོང་འཕེལ་དུ་ཡོང་བར་ཤེས་ཡོན་ནི་གལ་འགངས་ཆེན་པོ་ཡིན་སྐོར་གསལ་སྟོན་གནང་སྟེ། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གྱི་ལས་དོན་ལ་དམིགས་ཏེ། རིང་མིན་ཀར་ནཱ་ཊ་ཀ་མངའ་སྡེའི་ཁྱབ་ཁོངས་སློབ་གྲྭ་ཚང་མའི་ནང་ལ་བཟང་སྤྱོད་བསླབ་གཞི་གཏན་འབེབས་ཀྱིས་སློབ་ཁྲིད་གནང་འཆར་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། གཞི་རྩའི་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་སློབ་གྲྭ་འདི་ཉིད་རྒྱ་གར་རྒྱལ་ཡོངས་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཁྱབ་ཁོངས་སུ་དེབ་སྐྱེལ་གྱི་ལས་དོན་དེ་བཞིན་ཕྱི་ལོ་2023་ནས་འགོ་འཛུགས་ཀྱིས་ཕྱི་ལོ་2025་ལོའི་ཟླ་བ་11་པའི་ནང་ལ་ལེགས་གྲུབ་ཟིན་པ་ཞིག་ཆགས་ཀྱི་འདུག། ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཧུན་སུར་དང་སྦེལ་ཀོབ་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཟིན་ཡོད་པ་རེད། དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་མོན་གྷོ་ནང་གི་འཚམས་གཟིགས་ལེགས་པར་གྲུབ་པའི་རྗེས་སུ། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་ནས་གོ་སྒྲིག་ཞུས་པ་བཞིན། ཉེ་ལམ་ཕྱི་ཚེས་25་ཉིན་ཧུན་སུར་རབ་རྒྱས་གླིང་དུ་རྟེན་གཞི་བྱས་པའི་དགོན་སྡེ་ཁག་ལ་མཆོད་མཇལ་དང་། ཕྱི་ཚེས་26་ཉིན་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་དགོན་སྡེ་ཁག་ལ་མཆོད་མཇལ་དུ་ཕེབས་འདུག། ལྷག་པར་དུ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་གིས་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ལས་ཁུངས་དང་གཏུག་བཤེར་ཁང་། ལས་ཤག་བཅས་སུ་གཟིགས་སྐོར་རྟོག་ཞིབ་དང་འབྲེལ། ས་གནས་ཁྲིམས་ཞིབ་ཁང་གི་ལས་བྱེད་པ་རྣམས་ལ་ལས་དོན་ཞུ་སྒོ་ཁག་གི་ཐོག་ལ་ལམ་སྟོན་གསུང་བཤད་གནང་བ་མ་ཟད། ས་གནས་ཁྲིམས་ཞིབ་པ་དང་སྦེལ་ཀོབ་ལུགས་བདེ་གཉིས་ཀྱི་ས་གནས་འགོ་འཛིན་རྣམ་པ། རྩིས་ཞིབ་ཡན་ལག་ལས་ཁང་གི་འགན་འཛིན། ས་གནས་ཀྱི་གནད་ཡོད་མི་སྣ་སོགས་ལྷན་ཞུགས་ཐོག་བཞུགས་མོལ་ཚོགས་འདུ་སྐོང་ཚོགས་ཀྱིས་བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་གྱི་ངོ་སྤྲོད་གསུང་བཤད་བཅས་ཀྱང་གནང་འདུག། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ལོ་འཁོར་སྙན་ཐོའི་ནང་དུ། རྒྱ་ནག་གཞུང་གིས་བོད་ནང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་བཏང་ཡོད་པ་གསལ་སྟོན་གནང་འདུག། དེ་ཡང་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་འདི་ལོའི་སྤྱི་ཟླ་12་པའི་ཚེས་10་ཉིན་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་བའི་ཁྲིམས་ལུགས་དབང་འཛིན་སྐོར་གྱི་ལོ་འཁོར་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་ནས་དགེ་འདུན་པ་དང་བཙུན་མ་1000་ལྷག་ཕྱིར་འབུད་དང་། བོད་ནང་གི་སྒེར་གཉེར་སློབ་གྲྭ་ཁག་བཙན་དབང་གིས་སྒོ་བརྒྱབ་ཏུ་བཅུག་པ། སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བར་དཔོན་འཁོར་སྡེ་བའི་སྡེ་དཔོན་མགོན་པོ་རྣམ་རྒྱལ་ལགས་ལ་རྡུང་རྡེག་ཚད་མེད་བཏང་བའི་རྐྱེན་གྱིས་འདས་གྲོངས་སུ་གྱུར་བའི་གནས་སྟངས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་དང་འབྲེལ། བོད་མིའི་ཆོས་དད་རང་དབང་ལ་དམ་དྲག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་གསུང་ཆོས་གསུང་པར་བརྒྱུད་སྐུར་བྱས་པར་འཛིན་བཟུང་བཙན་ཁྲིད། མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་གནས་སྟངས་ཁ་གསལ་མེད་པར་འདས་གྲོངས་སུ་གྱུར་བའི་གནས་སྟངས། གནས་ཚུལ་ཕྱིར་བསྒྲགས་ལ་དམ་དྲག་སོགས་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་སོགས་གཞི་རྩའི་རང་དབང་དང་ཐོབ་ཐང་ཁག་རྡོག་རོལ་ཚབས་ཆེ་བཏང་བའི་སྐོར་ལ་གསལ་སྟོན་གནང་འདུག། མ་ཟད། འདས་པའི་ལོའི་ནང་ལ་རྒྱ་ནག་གཞུང་གི་ངོས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གམ་ཁོང་གི་སྐུ་ཚབ་དང་ལྷན་དུ་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཀྱི་འདུན་པ་བཏོན་མེད་པ་དང་། ཨ་རིའི་གཞུང་འབྲེལ་སྐུ་ཚབ་རྣམས་བོད་ནང་རང་དབང་ལྡན་པའི་ཐོག་ནས་བསྐྱོད་རྒྱུར་མུ་མཐུད་དམ་དྲག་བྱེད་བཞིན་ཡོད་པ་སོགས་ཀྱང་འཁོད་འདུག། སྙན་ཐོའི་ནང་ལ་བློ་འཚབ་ཆེ་བའི་ཆབ་སྲིད་བཙོན་པའི་ཐོ་གཞུང་ནང་དུ། ལོ་སྔ་མར་བོད་ཁམས་སྡེ་དགེ་ཁུལ་གྱི་བོད་མི་བརྒྱ་ཕྲག་མང་པོས་རྒྱ་ནག་གཞུང་གིས་འབྲི་ཆུའི་བཞུར་རྒྱུན་དུ་ཆུ་མཛོད་གསར་རྒྱག་གི་ལས་གཞིར་ཞི་བའི་ངོ་རྒོལ་གནང་རྗེས། འཛིན་བཟུང་བཙན་ཁྲིད་ཀྱིས་ལོ་4འི་རིང་བཙོན་འཇུག་ཁྲིམས་ཐག་བཅད་པའི་ཡེ་ན་དགོན་པའི་ཤེས་རབ་བམ་འཇམ་དབྱངས་ལེགས་བཤད་ལགས་དང་། ལོ་3་རིང་བཙོན་ཁྲིམས་བཅད་པའི་མགོན་པོ་ཚེ་རིང་ལགས་རྣམ་གཉིས་ཀྱི་མཚན་གསལ་སྟོན་ཀྱང་གནང་འདུག། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་ཕྱི་ལོ་2024་ལོའི་ཟླ་བ་7་པའི་ཚེས་1་ནས་ཕྱི་ལོ་2025་ལོའི་ཟླ་བ་6་པའི་ཚེས་30་བར་གྱི་ལོ་འཁོར་སྙན་ཐོ་འདི་ཉིད་ཨ་རིའི་གྲོས་ཚོགས་དང་སྲིད་འཛིན་མཆོག་ལ་ཕུལ་བ་བརྒྱུད། གྲོས་ཚོགས་དང་འཛིན་སྐྱོང་ངོས་ནས་གནང་དགོས་པའི་དགོས་འདུན་མང་དག་ཅིག་བཏོན་པའི་ནང་དུ། ཨ་རིའི་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་དགོངས་དོན་ལྟར། ཨ་རིའི་གཞུང་འཛིན་ངོས་ནས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་དགོས་པའི་ནན་སྐུལ་དང་། བོད་ཕྱི་ནང་གཉིས་སུ་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་གི་ངོ་བོ་སྲུང་སྐྱོབ་ཆེད་དུ་ཨ་རིའི་གཞུང་གི་ངོས་ནས་རྒྱབ་སྐྱོར་རྒྱ་གང་ཆེ་གནང་དགོས་པ་སོགས་ཀྱི་དགོས་འདུན་བཏོན་གནང་འདུག། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ལ་བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་བཅས་ལས་གྲུབ་པའི་ཚོགས་ཆུང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་དང་སྤྱི་འཐུས་ལྷན་ཚོགས་སུ་བསྩལ་བའི་བཀའ་སློབ་ཁག་དེབ་གཟུགས་སུ་ཕྱོགས་སྒྲིག་དང་། བཙན་བྱོལ་བོད་མིའི་དམངས་གཙོའི་བྱུང་བ་བརྗོད་པའི་དཔེ་དེབ་ཁ་སྐོང་རྩོམ་སྒྲིག་ཞུ་རྒྱུའི་ལས་དོན་མཇུག་སྒྲིལ་དང་སྦྲགས་རྗེས་སྤྱི་འཐུས་ཚོགས་དྲུང་ལས་ཁུངས་སུ་ཕུལ་འདུག། དེ་ཡང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་9་པའི་གྲོས་ཆོད་དགོངས་དོན་ལྟར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དམངས་གཙོ་དང་སྤྱི་འཐུས་ལྷན་ཚོགས་སུ་བསྩལ་བའི་བཀའ་སློབ་ཁག་དེབ་གཟུགས་སུ་ཕྱོགས་སྒྲིག་ཞུ་རྒྱུ་དང་། བཙན་བྱོལ་བོད་མིའི་དམངས་གཙོའི་བྱུང་བ་བརྗོད་པ་ཞེས་པའི་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་གྱི་དཔེ་དེབ་ཁ་སྐོང་རྩོམ་སྒྲིག་བྱ་རྒྱུར་མི་འགྲོ་གསུམ་ལས་གྲུབ་པའི་ཚོགས་ཆུང་ཞིག་ཆེད་འཛུགས་དགོས་སྐོར་གསལ་བ་ལྟར། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་ཕྱི་ལོ་2025་ལོའི་ཟླ་བ་4་པའི་ཚེས་18་ཉིན་ཚོགས་ཆུང་གི་མི་འགྲོར་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་བཅས་བསྐོ་གཞག་གནང་བ་བཞིན། སྤྱི་ཟླ་4་པའི་ཚེས་24་ནས་ལས་དོན་དངོས་སུ་དབུ་འཛུགས་ཀྱིས་ད་བར་ཟླ་གྲངས་8་ལྷག་གི་རིང་བཀའ་སློབ་དེབ་གཟུགས་སུ་ཕྱོགས་སྒྲིག་དང་། བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་གྱི་དཔེ་དེབ་ཁ་སྐོང་རྩོམ་སྒྲིག་དང་འབྲེལ། ཁ་ཉིན་སྤྱི་ཟླ་12་པའི་ཚེས་31་ཉིན་གྲུབ་དོན་སྙན་ཐོ་འདི་ཉིད་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་ཀྱི་བརྒྱུད་སྤྱི་འཐུས་ཚོགས་དྲུང་ལས་ཁུངས་སུ་ཕུལ་འདུག། བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོར་ཉིན་གྲངས་གསུམ་གྱི་རིང་ན་གཞོན་ནུས་སྟོབས་གོང་འཕེལ་དང་འགོ་ཁྲིད་ཀྱི་ཟབ་སྦྱོང་ཞིག་ཚོགས་འདུག་པ་དང་། ཟབ་སྦྱོང་འདི་བཞིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་ཁེ་ན་ཌ་བོད་དོན་ལྷན་ཚོགས། བོད་ཀྱི་ཐེབས་རྩ་བཅས་དང་མཉམ་འབྲེལ་གྱིས་གོ་སྒྲིག་གནང་བ་ཞིག་རེད་འདུག། སྤྱི་ཟླ་12་པའི་ཚེས་28་ནས་30་བར་གོ་སྒྲིག་ཞུས་པའི་ཉིན་གསུམ་གྱི་ཟབ་སྦྱོང་འདིའི་ཐོག་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་བོད་ཀྱི་མ་འོངས་གནས་བབ་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དཀྱེལ་ཡངས་ཀྱི་དགོངས་གཞི་དང་ཐུགས་རེ། བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ལས་དོན་གནང་ཕྱོགས་སྐོར་ལ་འགྲེལ་བརྗོད་གནང་འདུག། གཞན་ཡང་ཟབ་སྦྱོང་ཐོག་ལ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་འབུམ་རམས་པ་བསྟན་འཛིན་བསོད་ནམས་ལགས་ཀྱིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་སེམས་མྱོང་སྟངས་འཛིན་བྱེད་ཕྱོགས་སྐོར་ལ་ཟབ་ཁྲིད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དང་བོད་མིའི་རང་དབང་འཐབ་རྩོད་ཐོག་ལ་ཞུ་གཏུག་གནང་ཕྱོགས། ཁེ་ན་ཌའི་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ཀྱིས་ཁེ་ན་ཌའི་གཞུང་ལ་ཐབས་ཇུས་ལྡན་པའི་ཐོག་ནས་བོད་དོན་ཞུ་གཏུག་གནང་ཕྱོགས་སྐོར་ལ་ཟབ་ཁྲིད་གནང་འདུག་ལ། ཁེ་ན་ཌའི་གྲོས་ཚོགས་འཐུས་མི་ཡི་ལས་བྱེད་བོད་མི་སྐལ་བཟང་མཚོ་མོ་ལགས་དང་མི་འགྱུར་དཔལ་སྒྲོན་ལགས་རྣམ་གཉིས་ཀྱིས་སོ་སོའི་སྒེར་གྱི་ཉམས་མྱོང་དང་འབྲེལ་ཁེ་ན་ཌར་གནས་སྡོད་བོད་མིའི་གཞོན་སྐྱེས་ངོས་ནས་ཁེ་ན་ཌའི་ནང་དུ་མི་ཚེའི་མདུན་ལམ་དང་མཉམ་དུ་བོད་དོན་འཐབ་རྩོད་ལ་དབུ་བོ་དཔུང་འདེགས་ཞུ་ཕྱོགས་སྐོར་དང་། ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བདེ་སྐྱིད་ཤུག་ལ་ལགས་ཀྱིས་སྤྱི་ཚོགས་གོང་བུར་དང་སྒྲིག་འཛུགས་སྲ་བརྟན་གྱི་གནད་འགག་སྐོར་ལ་གསུང་བཤད་བྱས་གནང་འདུག། ཉིན་གསུམ་གྱི་ན་གཞོན་ནུས་སྟོབས་གོང་འཕེལ་དང་འགོ་ཁྲིད་ཀྱི་ཟབ་སྦྱོང་འདིའི་ཐོག་ལ་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་དང་ཨོ་ཊ་ཝ། ཀེལ་ག་རི་བཅས་ནས་བོད་པའི་གཞོན་སྐྱེས་40་ཙམ་མཉམ་ཞུགས་གནང་ཡོད་པ་རེད་འདུག། ཡང་སྤྱི་ཟླ་12་པའི་ཚེས་28་ཉིན་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་མཉམ་འབྲེལ་ཐོག་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་དང་བསྟུན་ཆེད་ཁེ་ན་ཌ་བོད་རྒྱ་འབྲེལ་མཐུད་ཀྱི་འདུ་འཛོམས་ཤིག་ཀྲོ་རོན་ཀྲོ་གྲོང་ཁྱེར་དུ་ཚོགས་འདུག་པ་དང་། སྐབས་དེར་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞིའི་སྐོར་དང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ངོ་སྤྲོད་དང་འབྲེལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐབས་མཁས་ཐུགས་དཀྱེལ་ཡངས་པའི་དབུ་ཁྲིད་ལམ་སྟོན་འོག་གྲོས་མོལ་ལམ་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུ་ནི་ཐབས་ལམ་བཟང་ཤོས་དེ་ཡིན་སྐོར་གསལ་སྟོན་གནང་འདུག། བོད་རྒྱའི་ན་གཞོན་འབྲེལ་ལམ་གྱི་ཚོགས་འདུ་འདིའི་ཐོག་ལ་བོད་པའི་གཞོན་སྐྱེས་30་དང་རྒྱ་རིགས་40་སྐོར་ཞིག་མཉམ་འཛོམས་གནང་འདུག་པ་དང་། ཁོང་རྣམ་པས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བྱམས་སྙིང་རྗེ་དང་འཚེ་མེད་ཞི་བའི་འཐབ་རྩོད། བོད་ཀྱི་ལོ་རྒྱུས་དང་ད་ལྟའི་གནས་སྟངས་བཅས་ཀྱི་སྐོར་ལ་བཀའ་བསྡུར་དང་བསམ་ཚུལ་བརྗེ་ལེན་གནང་ཡོད་པ་མ་ཟད། ཚོགས་བཅར་བ་རྣམས་ཀྱིས་ཐུན་མོང་གི་འབྲེལ་ལམ་གོང་མཐོར་གཏོང་བར་འདི་འདྲ་བའི་བོད་རྒྱ་འབྲེལ་མཐུད་ཀྱི་འདུ་འཛོམས་ཐོག་ལ་མཉམ་ཞུགས་དང་རྒྱབ་སྐྱོར་གང་ཐུབ་གནང་རྒྱུའི་ཁས་ལེན་དང་སྦྲགས་ཚོགས་འདུ་མཇུག་སྒྲིལ་གནང་འདུག། མཚམས་འདི་ནས་7:30་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།